རྣམ་པ་ཚོ་སྐུ་ཁམས་བཟང་། བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་VOA་ཨ་རི་རླུང་འཕྲིན་ཁང་གི་ལས་ཁུངས་ནས་ཐེངས་འདིའི་ཀུན་གླེང་ལེ་ཚན་འདི་གཙོ་སྐྱོང་ཞུ་གི་ཡོད། ང་ཐེངས་འདིའི་ལེ་ཚན་གཙོ་སྐྱོང་བ་སྐལ་བཟང་འཇིགས་མེད་ཡིན། ད་རིང་གི་ང་ཚོའི་ཀུན་གླེང་གི་ལས་རིམ་དེའི་ནང་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གིས་ཉེ་ཆར་གསར་དུ་འདོན་སྤེལ་གནང་པའི་དམིགས་བསལ་གྱི་སྙན་ཐོ། བོད་ནང་གི་བརྒྱུད་ལམ་ཞིབ་བཤེར་དང་དོགས་ཟོན་མྱུལ་ཞིབ་ཞེས་པ་དེའི་སྐོར་ལྟེ་གནས་ཁང་གི་འགན་འཛིན་ཚེ་རིང་མཚོ་མོ་ལགས་དང་གླེང་མོལ་ཞུ་གི་ཡོད། ཚེ་རིང་མཚོ་མོ་ལགས་སྐུ་ཁམས་བཟང་། སྐུ་ཁམས་བཟང་། ཐོག་མ་དེ་ང་འདི་གཅིག་བཀའ་འདྲི་ཞུ་གི་ཡིན། ད་ཅིག་བོད་ནང་ཡིན་པ་ཡིན་ན་རྒྱ་ནག་གཞུང་གིས་དེ་སྔོན་ནས་ཅིག་འཕྲུལ་ཆས་ཡིན་ནའི་རེད། ག་རེ་མཉེན་ཆས་དེ་འདྲ་བརྒྱུད་བྱས་བོད་མི་ཚོའི་འགྲོ་འདུག་སྤྱོད་གསུམ་ལ་སྟངས་འཛིན་བྱས་ཀྱི་སྔོན་མ་ནས་ཡོད་པ་གསལ་པོ་ཆགས་བསྡད་ཡོད་རེད། ཡིན་མིན་ནས་ད་ད་རིང་རྣམ་པ་ཚོའི་སྙན་ཐོ་དེ་ནང་དམིགས་བསལ་གྱི་མི་འདྲ་བ་ཅིག་ག་རེ་ཐོན་ཡོད་ན། སྤྱིར་བཏང་ནས་ད་བོད་ནང་ལོགས་ལ་སྔ་མ་ནས་ཁོ་ར་ད་དམ་དྲག་ཤུགས་ཆེན་པོ་ཡོད་ར། ད་དེ་ནས་ད་ལྟའི་ང་ཚོའི་གི་དམིགས་བསལ་སྙན་ཐོ་ད་ག་རང་གི་ཐོག་ལ་ད་གནད་དོན་འདིའི་ཐོག་ལ་ང་ཚོ་སྟོན་དགོས་ཡ་དེ་རྒྱུ་མཚན་དང་པོ་དེ་ག་རེ་ཆགས་ཀྱི་འདུག་ཟེར་ལ་ཞུ་བ་རེད་ཞེ་ན། ཞི་ཅིན་ཕིང་ཁོ་རང་ད་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་སྲིད་འཛིན་ཆགས་པའི་རྗེས་ལ་ཨ་ནི་དམ་དྲག་དེ་ཧ་ལས་པའི་ཤུགས་ཆེན་པོ་ཅིག་ཆགས་ཡོད་རེད། མ་ཟད་ཨ་ནི་འཕྲུལ་ཆས་རིགས་ལ་ད་སྤྱིར་བཏང་ནས་ཡར་རྒྱས་ཤུགས་ཆེན་པོ་ཅིག་འགྲོ་ཡོད་རེད། ད་འདིའི་ནང་ལོགས་ལ་རྒྱ་ནག་འདྲ་བོ་ཅིག་ཆ་བཞག་པ་ན་ད་རྒྱ་ནག་ད་ཡར་ཐོན་ཅན་འདྲ་བོ་ཅིག་བརྩི་གི་ཡོད་རེད། འདིའི་ནང་ལོགས་ལ་ཁོ་རང་ཚོ་གི་འཕྲུལ་ཆས་དེ་ཚོ་ཡར་རྒྱས་བཏང་སྟངས་དེ་ཚོ་ད་དཔེ་མི་མང་ལ་མྱུལ་ཞིབ་བྱེད་ཡ་ཡིན་ནའི་རེད། ད་ག་ནང་བཞིན་ལ་བརྒྱུད་ལམ་ཁག་ལ་ཞིབ་བཤེར་བྱེད་ཡ་གི་འཕྲུལ་ཆས་དེ་ཚོ་ཧ་ལས་པའི་གི་ད་ཡར་རྒྱས་ཆེན་པོ་ཅིག་འགྲོ་དུས་ཙམ་པ་ལ་ད་འདིའི་གི་ཨ་ནི་གཙོ་བོ་འདི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཐོག་ལ་ད་དམ་དྲག་ཅིག་ཡིན་ད་ཡིན། ཡིན་ནའི་ད་འདི་གི་ད་ཅིག་རྒྱ་ཆེ་ས་ནས་ང་ཚོས་ལྟ་བར་ཞིག་ན། བོད་ཕྱི་ནང་གཉིས་ལ་ད་བོད་མི་ཡོད་སྐྱོ་ཡིན་ནའི་རེད། ད་ག་ནང་བཞིན་གྱི་ཕྱི་ལོགས་ལ་ཡང་བོད་ནང་ལོགས་ལ་ད་གནས་སྟངས་ག་རེ་ཡིན་པ་དེ་ལ་ཉམས་ཞིབ་བྱེད་འདོད་ཡོད་པ་ད་འདི་གས་ལ་ཡི་དཀའ་ངལ་ཤུགས་ཆེན་པོ་ཞེ་པོ་ཅིག་འཕྲད་བསྡད་ཡོད་རེད། ད་ལྟ་འདི་འཕྲུལ་ཆས་འདི་ཚོ་ཡར་རྒྱས་འགྲོ་བའི་རྐྱེན་གྱིས་ད་འཕྲུལ་ཆས་གཅིག་པུ་མ་རེད། འཕྲུལ་ཆས་མིན་ན་ཡི་ད་མི་བེད་སྤྱོད་བྱས་ནས་གཞུང་གི་མི་བཏང་བྱས་ནས་ཡང་ཉུལ་མ་བྱེད་ཡ་ད་དེ་འདྲས་ལ་ཡང་དཀའ་ངལ་ཤུགས་ཆེན་པོ་ཅིག་ཡོང་དུས་ཙམ་པ་ལ་ད་སྤྱི་ཡོངས་ཐོག་ནས་ད་བོད་ནང་ལོགས་ལ་བོད་མི་གི་འགྲོ་བ་མིའི་ཐོབ་ཐང་ད་ལོངས་སུ་སྤྱོད་ཡ་ལ་ད་དཀའ་ངལ་ཡིན་ད་ཡིན་ར་ཤུགས་ཆེན་པོ་ཡོད་ད་ཡོད། ད་ཡིན་ནའི་འདིའི་ཕྱི་ལོགས་ལ་དྲིལ་བསྒྲགས་བྱས་བྱས་འདི་ལ་དཀའ་ངལ་སེལ་ཐབས་བྱེད་ཡ་ད་འདི་གས་དེ་ལ་ད་དཀའ་ངལ་ཤུགས་ཆེན་པོ་ཅིག་འཕྲད་བསྡད་ཀྱི་འདུག་ལགས། ལགས། དེ་ནས་དེ་ཅིག་བཀའ་འདྲི་ཞུ་ཡིན། ད་སྤྱི་ལོ་2012་ལོ་ནས་བྱས་རྒྱ་ནག་གཞུང་གིས་ཅིག་ག་ལབ་རེད། བོད་ནང་སྤྱི་ཚོགས་སྟངས་འཛིན་བྱས་ཏེ་ཤུགས་ཆེ་རུ་འགྲོ་ཡ་དེ་ད་བོད་རང་སྐྱོང་ལྗོངས་ཟེར་ཡ་གི་དམར་ཤོག་དྲུང་ཆེ་ཁྲེན་ཆོན་གོ་ལ་དེ་སླེབས་ནས་བྱུང་བ་ཡིན་ན། ཡང་ན་ཅིག་སྐབས་དེ་དུས་ཙམ་པ་2012་ལོ་ལ་བོད་ས་ཁྱོན་ཡོངས་ལ་ན་ཅིག་རང་ལུས་མེར་སྲེག་གི་གནས་ཚུལ་དེ་མང་པོ་ཆགས་པའི་དབང་གིས་དམ་དྲག་ཤུགས་ཆེ་རུ་འགྲོ་བ་ཅིག་ཡིན་ན། ད་འདི་ང་ཚོ་རང་ལུས་མེར་སྲེག་གི་སྔོན་ལ་ལྟ་དགོས་རེད་བསམ་གྱི་འདུག་2008་ལོ་ལ་ད་བོད་ད་ས་ཆ་མང་པོ་ཅིག་ལ་ནི་རྒྱ་ནག་གཞུང་ལ་ཨ་ནི་ངོ་རྒོལ་ཤུགས་ཆེན་པོ་ཅིག་ཆགས་རེད་བ། ད་2008་ནས་ཕྱིན་ནས་ད་2008་ནང་ལོགས་ངོ་རྒོལ་ཆེན་པོ་ཆགས་དུས་ཙམ་པ་ལ་ད་རྒྱ་ནག་གི་ད་དབུས་གཞུང་གིས་ད་བེད་ཁོ་ར་འདི་ག་ལ་ཧང་འདྲ་བོ་ཅིག་སངས་བྱས། སྔ་མ་ཡིན་ན་ཁོང་ཚོས་ཀྱིས་ད་བོད་ཁོ་རང་ཚོ་གི་དབང་བསྡུས་ཚར་ཡིན་བསམ་ནས། ད་བོད་ནང་ལོགས་ལ་སུ་གང་ཅིག་སྒོ་རྒྱག་ཐུབ་མ་རེད་བསམ་ནས། ཁ་ཤས་ཀྱིས་བེད་ཁོ་ར་ད་ཅིག་ཁ་ལོ་གོ་ནོར་མ་སོང་ནས་ཐད་བྱས་ད་ཚང་མ་སྐྱིད་པོ་ཡོད་རེད་བསམ་ནས་བོད་ནང་ལོགས་ལ། ཡིན་ནའི་2008་ནང་ལོགས་ལ་བོད་མི་དེ་ཚོ་གིས་བཏོན་རེད་བ། ད་ཅིག་ཁོང་ཚོའི་གི་སེམས་ནང་ལོགས་ལ་ད་ན་ཚ་དེ་ད་འདོད་ཅིག་མེད་པ་ཆགས་མེད་པ་དང་། ད་ག་ནང་བཞིན་གྱི་བོད་ནང་ལོགས་ལ་དཀའ་ངལ་དེ་ཚོ་ད་དུང་གི་སྡུག་རུ་འགྲོ་གི་ཡོད་པ་དེ་ཤུགས་ཆེན་པོ་ཅིག་2008་ནང་མཐོང་དུས་ཙམ་པ་ལ་ཨ་ནི་ཁོ་རང་ཚོ་གི་ཞིབ་འཇུག་བྱས་རེད། ཞིབ་འཇུག་བྱས་ནས་ག་རེ་ཧ་གོ་ན་ད་ང་ཚོའི་གི་བོད་ནང་ལོགས་ལ་ང་ཚོའི་གི་ད་ཁོ་རང་ཚོ་གི་ཆབ་སྲིད་ཀྱི་བརྟན་ལྷིང་ལབ་ཡ་ད་དེ་འདྲ་ཡོད་རེད་བ། བརྟན་ལྷིང་སྲུང་སྐྱོབ་དེ་ཚོ་ལ་ང་ཚོ་གི་འཐུས་ཤོར་ཞེ་པོ་འགྲོ་ཤག་ད་འདི་ག་ལ་ང་ཚོས་དམ་དྲག་ཆེ་རུ་ཡིན་གཅིག་མིན་གཅིག་བཏང་དགོས་འདུག་ཟེར་ལབ་ནས་ཨ་ནི་ཁྲེན་ཆོན་གོ་ཁོ་རང་ཨ་ནི་དམར་ཤོག་གི་དྲུང་ཆེ་གསར་བ་ལ་བསྐོ་བཞག་བྱས། ཨ་ནི་ཁོས་བསྐོ་བཞག་བྱས་པའི་རྗེས་ལ་ཨ་ནི་ཁོའི་གི་འོག་ལ་ད་རྐང་བཙུགས་ནས་ད་བོད་ནང་ལོགས་ལ་ཁོ་ཚོའི་གི་དམ་དྲག་བྱེད་ཡ་དེ་འགོ་བཙུགས་ནས་སྤྱི་ཚོགས་ད་དམ་དྲག་དམ་འཛིན་བྱེད་ཡ་ད་འདི་ད་འདུག་བྱས་ནས་ཅིག་སླེབས་རེད་བསམ་གྱི་འདུག་ཨ་ནི་ད་རང་ལུས་མེར་སྲེག་དེ་ད་ད་ལྟ་ང་ཚོས་ལྟ་དུས་ཙམ་པ་ལ་2008་དང་ཐད་ཀར་འབྲེལ་བ་ཆགས་ཀྱི་ཡོད་རེད། 2008་ལ་དམ་དྲག་ཤུགས་ཆེན་པོ་བྱས་པའི་རྐྱེན་གྱིས་བོད་མི་མང་པོ་ཅིག་རྒྱ་ནག་གཞུང་གིས་དམར་གསོད་བཏང་བྱས། གདུག་རྩུབ་མང་པོ་ཅིག་མྱངས་པའི་རྐྱེན་གྱིས་ཨ་ནི་དམ་དྲག་འདིའི་རྐྱེན་གྱིས་ད་བོད་མི་དེ་ཚོ་ཞི་བའི་སྐད་འབོད་བྱེད་ཡ་གི་ས་ཆ་ཁོ་ར་མེད་དུས་ཙམ་པ་ལ་ད་རང་ལུས་མེར་སྲེག་བྱེད་དགོས་ཁེལ་བ། བྱས་ཙང་མ་རང་ལུས་མེར་སྲེག་དེ་ཡ་ད་ཁོང་ཚོ་གིས་ཅིག་དམ་དྲག་བྱས་བྱས་འདི་མེད་པ་བཟོས་བྱེད་དུས་ཙམ་པ་ད་འདི་གའི་ཚང་མ་ལ་ལྟ་བའི་རྐྱེན་གྱིས་ཨ་ནི་ད་ཅིག་ཁྲེན་ཆོན་གོ་ཁོ་རང་གི་འོག་ལ་ད་གཙོ་བོ་ནས་ད་ཁྲེན་ཆོན་གོ་ལས་ཀ་བྱེད་འོག་ད་དབུས་གཞུང་ནས་ཁ་ཐུག་དེའི་འོག་ལ་ཁོ་རང་ཚོ་གི་སྟངས་འཛིན་འོག་ལ་ཆགས་བསྡད་ཡོད་རེད། དེ་གང་ཟག་ཅིག་ལ་སྲིད་ཇུས་དེ། ལའོ། དེ་ནས་རྣམ་པ་ཚོའི་སྙན་ཐོའི་ནང་ལོགས་ལ་དེ་འདྲས་ཅིག་འཁོད་ཤག་ད་ཅིག་བོད་རང་སྐྱོང་ལྗོངས་ཁུལ་ནང་ལོགས་ལ་དམངས་ཕན་ཉེན་རྟོག་ས་ཚིགས་ལབ་བྱས་5000་ཙམ་ཅིག་འདུག་ཅེས་རྒྱ་ནག་གཞུང་གིས་ཆེད་འཛུགས་བྱས་ཀྱི་དམིགས་ཡུལ་ཅིག་ཡོད་རེད་གསུང་གི་འདུག་འདི་གལ་སྲིད་དངོས་སུ་ལག་བསྟར་བྱས་པ་ཡིན་པ་ཡིན་ན་བོད་ནང་ཡོད་པའི་བོད་མི་རིགས་ཀྱི་ཅིག་སྨྲ་བརྗོད་རང་དབང་ཡིན་ནའི་རེད། འགྲོ་བ་མིའི་ཐོབ་ཐང་ཡིན་ནའི་རེད། ཡང་ཅིག་མི་སྒེར་གྱི་འགྲོ་འདུག་སྤྱོད་གསུམ་ལ་དོ་ཕོག་ག་ཚོད་ཅིག་འགྲོ་གི་ཡོད་ན། ལའོ། དམངས་ཕན་ཉེན་རྟོག་ས་ཚིགས་དེ་སྤྱིར་བཏང་ནས་ཁོང་ཚོས་ཀྱིས་ལག་བསྟར་བྱས་ས་རེད་སྔ་མ་ནས། 2013ནས་ང་ཚོ་ལྟ་དུས་ཙམ་པ་ལ་ཤུགས་ཆེན་པོ་ཞེ་པོ་ཅིག་ཁོང་ཚོ་གིས་ལག་བསྟར་བྱེད་འགོ་བཙུགས་ཤག་འདི་ད་ལྟ་བྲན་འབྱུང་ཁུངས་ཀྱི་སྲིད་བྱུས་དང་ཐད་ཀར་འབྲེལ་བ་ཡོད་རེད། ད་འདི་གི་འོག་ལ་ས་ཚིགས་འདི་དང་པོ་སྔོན་མ་ཡིན་ན་ག་འདྲ་རེད་ལབ་ན། ཁོང་ཚོའི་གི་ཅིག་ག་ལབ་དགོས་རེད། གྲོང་ཁྱེར་དེ་བ་ལ་མང་ཆེ་འདྲ་བོ་ཅིག་ཁོང་ཚོ་གི་ད་ལྷ་ས་གྲོང་ཁྱེར་ཡིན་ན་ཡང་རེད། གྲོང་ཁྱེར་དེ་བ་ལ་ཁོང་ཚོ་གི་བཙུགས་འདུག་བ། ད་ཕྱིས་སུ་ད་ང་ཚོ་གི་ད་སེམས་འཚབ་བྱེད་དགོས་ཡ་དེ་ག་རེ་ཆགས་ཀྱི་འདུག་ཟེར་བ་ཞིག་ན། ད་བེད་ཁོ་ར་ག་ལབ་དགོས་རེད། གྲོང་ཚོ་དེ་འདྲའི་ནང་ལོགས་ལ་ཁོང་ཚོ་གི་གྲོང་ཚོ་ལབ་དུས་ཙམ་པ་ལ་ད་ཅིག་ཆུང་ཤོས་ཅིག་ཆགས་བསྡད་ཡོད་ར། དུས་སུ་མ་ང་ཚོ་གི་གཞུང་གི་དུས་སུ་མ་ཁོང་ཚོ་གི་ད་རྫོང་རིམ་པ་ཡོད་རེད། ཁུལ་རིམ་པ་ཡོད་རེད། ཞིང་ཆེན་རིམ་པ་ཡོད་རེད། རྫོང་བར་ལ་ད་ང་ཚོ་གི་ཤང་ལབ་ནས་ད་ཡུལ་ཚོ་ལབ་ཀྱི་རེད་བ། ཡུལ་ཚོ་གི་བར་ལ་ད་གྲོང་ཚོ་ཆགས་དགོས་རེད། ད་གྲོང་ཚོ་ཁོ་རང་ནང་ལོགས་གྲོང་ཚོ་རེ་རེ་ནང་ལོགས་ཁོང་ཚོ་གི་ད་དམངས་ཕན་ཉེན་རྟོག་ས་ཚིགས་བཙུགས་ཡས་ཀྱི་འཆར་གཞི་འདི་ད་ད་ལྟ་ཟ་བ་རེད། ད་ལྟ་བཙུགས་ཡ་ཁ་ཤས་ལ་འགོ་བཙུགས་ཚར་རེད། ཡིན་ནའི་ཁོང་ཚོ་གི་འཆར་གཞི་འདི་ག་རེ་ལབ་ན། ཨ་ནི་གྲོང་ཚོ་5455ཅིག་འདུག་བ། ད་འདི་ཆ་ཚང་དེ་ལ་རང་སྐྱོང་ལྗོངས་ནང་ལོགས་ལ་ཁོང་ཚོ་གི་དམངས་ཕན་ཉེན་རྟོག་ས་ཚིགས་བཙུགས་ཡ་གི་འཆར་གཞི་འདི་ད་ལྟ་ལག་བསྟར་བྱེད་བཞིན་པ་རེད་ཤག་ལགས། ལགས། ད་འདི་ལག་བསྟར་བྱས་པ་ཡིན་ན་ད་མ་འོངས་པ་འདི་བོད་པའི་གི་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་འདི་ག་འདྲ་རུ་ཆགས་ཀྱི་ཡིན་ན། ཡིན་ཏེ། ད་དམངས་ཕན་ཉེན་རྟོག་ས་ཚིགས་འདི་སྤྱིར་བཏང་ད་ཉེན་རྟོག་པ་ཁོ་རང་གི་ད་འཛིན་སྐྱོང་འོག་ལ་སླེབས་ཀྱི་འདུག་བ། ད་འདི་བྱེད་དུས་ཕྱི་ལོགས་རྣམ་པ་སྟོན་ཡ་འདི་ཁོང་ཚོས་ག་བྱེད་དགོས་ལབ་ན། ཨ་ནི་ཅིག་དམངས་ཕན་ཉེན་རྟོག་ས་ཚིགས་འདི་ཚོ་ཨ་ནི་ཉེན་རྟོག་པ་གིས་མི་མང་ལ་ཅིག་རོགས་རམ་བྱེད་ཡ་ད། ད་ག་ནང་བཞིན་གྱི་ཡང་ད་ཅིག་ཆུང་ཙག་ནས་ད་ཆུང་ཙག་དེ་འདྲ་ལྟ་བར་ཞིག་ན། ཨ་ནི་ཅིག་སོ་སོའི་གི་ཨ་ནི་ལག་ཐོགས་ཁ་པར་འདྲ་བོ་ཡོད་པ་རེད་ཤག་ལག་ཐོགས་ཁ་པར་མེ་འགྲོ་ཤི་ད་མེ་ཟ་དགོས་ཡོད་ན། འདི་ཚོ་ཨ་ནི་ང་ཚོ་དམངས་ཕན་ས་ཚིགས་དེ་ལ་ཡོད་ལབ་ཡ་འདྲ་འདྲ་ད། གང་བྱས་ད་རྣམ་པ་དེ་འདྲ་ཞིག་སྟོན་བྱས། རྒྱབ་ལོགས་ལ་འདི་གི་དམིགས་ཡུལ་འདི་ག་རེ་ལབ་ན། མི་མང་ལ་སྟངས་འཛིན་བྱེད་ཡ། དམ་དྲག་བྱེད་ཡ། མི་འདི་ག་བ་ག་བ་འགྲོ་འདུག་ལྟ་ཡ། དཔེར་ན་ཆ་བཞག་ན་2014ནང་ལོགས་ལ་ང་ཚོའི་ཚོགས་པའི་ངོས་ནས་སྐབས་དེ་དུས་ཙམ་པ་ལ་ནག་ཆུ་ས་ཁུལ་ནང་ལོགས་ལ་འདི་དམ་དྲག་བྱེད་སྟངས་འདི་ཐོག་ལ་གནས་ཚུལ་ཅིག་བཏོན་རེད། དཔེར་ན་ཆ་བཞག་ན་ནག་ཆུ་ནས་ལྷ་ས་བར་དུ་མི་གཅིག་འགྲོ་གི་ཡོད་པ་རེད་ཞེ་ན། ད་མི་དེ་གཞུང་གི་དོགས་ཡོད་མི་སྣ་ཅིག་ཆགས་ཀྱི་ཡོད་ན། མི་དེ་ལ་དོགས་པ་ཡོད་ན། ད་དཔེར་ན་ཆ་བཞག་ན་ཁོ་འབྲི་རུ་རྫོང་ནས་ཨ་ནི་ལྷ་ས་ལ་ཡོང་གི་ཡོད་ན། ཁོ་ཕ་ནས་ཐོན་ནས་ཕྱིན་ནས་ཁོ་ལྷ་ས་ལ་མ་སླེབས་བར་དུ་ད་སྟངས་འཛིན་ཡོད་ཡོད་བར་ད། འབྲི་རུ་རྫོང་གི་ཉེན་རྟོག་པ་གིས་ཁོ་ལྟ་བསྡད་ཡོད་རེད། ལྷ་ས་ནང་ལོགས་གྲོང་ཁྱེར་གྱི་ཉེན་རྟོག་པ་ཡང་ཁོ་ལྟ་བསྡད་ཡོད་རེད། ཐར་ས་ཁོ་རང་ཡོད་མ་རེད། ཁོ་ག་པར་ཡོད་མེད་ཚང་མ་ཧ་གོ། འདི་ཚང་མ་ཁོ་ཚོ་གི་འཕྲུལ་ཆས་བེད་སྤྱོད་བྱས་ནས་ད་ཨ་ནི་ཕར་ཚུར་ལན་བཏང་བྱས། ལན་འདི་གས་དེ་འདྲའི་སང་ཉིན་གནངས་ཉིན་སྐད་ཆ་མ། ད་ལྟ་ད་ལྟ་ལན་བཏང་ན་ད་ལྟ་ད་ལྟ་ཕ་གིར་འབྱོར་ཡ་དེ་འདྲས་ཀྱི་ཁོ་ཚོས་བྱེད་ཀྱི་འདུག་ཨ་ལགས། ལགས། དེ་ནས་འདི་གཅིག་བཀའ་འདྲི་ཞུ་ཡིན། ད་ལྟ་རྣམ་པ་ཚོའི་སྙན་ཐོའི་ནང་ལོགས་ལ་གསལ་ཤག་ད་ལྟ་བོད་ཕྱི་ནང་གཉིས་ཀྱི་བར་ལ་ད་ཅིག་གནས་ཚུལ་ཕར་ཚུར་བཏང་མ་ཐུབ་ཡ་ཡིན་ནའི་རེད། རྒྱུས་མངའ་བྱེད་མ་ཐུབ་ཡ་དེ་ཅིག་དྲ་རྒྱའི་བདེ་འཇགས་ཀྱི་སྐོར་སྲུང་བ་དེ་ཚོའི་གནོན་ཤུགས་ཀྱི་འོག་ནས་ད་ལྟ་རང་བཤེར་ལ་ཨིན་སྐད་ནང་ཞུ་བ་ཡིན་ན་self censorship ལབ་ཡ་དེ་དང་། ཅིག་བོད་མི་ཚོའི་ཁྲོད་ལ་ལྐོག་དངུལ་སྤྲད་བྱས་སོ་ལྟ་བྱེད་བཅུག་ཡ་དེ་རེད་ཤག་ཅེས་གསུངས་གནང་གི་འདུག་ད་ག་ནང་བཞིན་ལྟེ་གནས་ཁང་ངོས་ནས་གནས་ཚུལ་དེའི་ཐོག་ལ་སེམས་འཚབ་ཆེན་པོ་ཡོད་གསུང་གི་འདུག་སེམས་འཚབ་དེ་ག་ཅི་བྱུང་གི་ཡོད་ན་དེ་འདྲ་ཅིག་ལགས། ད་དེ་ག་རེ་ལབ་དགོས་རེད། ད་ང་ཚོ་གི་ཕྱོགས་གཅིག་ནས་ལྟ་བར་ཞིག་ན། ད་རྒྱ་ནག་གཞུང་ལ་ཕྱི་ལོགས་ལ་ཁོང་ཚོ་གི་ནམ་རྒྱུན་བཤད་བསྡད་ཡ་ཡོད་རེད་བ། སྐྱག་རྫུན་བཤད་བསྡད་ཡ་ཡོད་རེད་བ། དཔེར་ན་ཆ་བཞག་ན་ཕྱི་རྒྱལ་གྱི་གཞུང་ཁག་གཞུང་དེ་འདྲས་ཀྱི་ད་དཔོན་པོ་དེ་འདྲས་ཀྱིས་བོད་ནང་ལོགས་ལ་འགྲོ་བ་མིའི་ཐོབ་ཐང་དང་དེ་འདྲས་སྒང་ལ་ཁོང་ཚོས་ཀྱི་སྐྱོན་བརྗོད་བྱེད་པར་ཞིག་ན། ཁོང་ཚོས་ལམ་སང་ཁོ་ཡོད་མ་རེད། ང་ཚོ་བོད་ནང་ལོགས་ལ་ད་བོད་མི་འདི་ཚོ་སྐྱིད་ཐག་ཆོད་བསྡད་བསྡད་ཡོད། དཀའ་ངལ་ཅི་ཡང་མེད་ལབ་དུས་ཙམ་པ། ད་ད་ལྟ་སོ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 ་གི་ཨ་ནི་ཅིག་སྨྲ་བརྗོད་རང་དབང་དེ་སྤྱོད་མ་ཐུབ། གཞུང་ལ་ཞེད་ནས་ཞེད་སྣང་གིས་ད་ཞིབ་བཤེར་བྱེད་ཀྱི་རེད་བསམ། འདི་གི་རང་བཤེར་བྱས་འདི་གི་དཀའ་ངལ་འདི་ག་རེ་བྱེད་ཀྱི་འདུག་ལབ་ན། ཨ་ནི་ཅིག་ཕྱི་ལོགས་ལ་གོ་ནོར་འདྲ་བོ་ཅིག་ཐེབས་བྱས། ཧ་ལམ་རྒྱ་ནག་གིས་བཤད་རྒྱུ་དེ་དངོས་གནས་ཡིན་ས་རེད། བོད་པ་དེ་ཚོས་ཁོ་རང་ཚོ་གང་ཡང་ཤེས་ཀྱི་མི་འདུག་ཨ། མ་ཟད་ད་དུང་གཞན་པ་ལ་བཤད་མ་བཅུག་དུས་ཙམ་པ་ལ་ཨ་ནི་ཅིག་གནས་ཚུལ་ཡིན་ནའི་ཁོ་ནག་ཁུང་འདྲ་བོ་ཅིག་ཆགས་བསྡད་དུས་ཙམ་པ་ལ། ཨ་ནི་ཅིག་ད་ཧ་ལམ་ཅིག་རྒྱ་ནག་གཞུང་གིས་བཤད་རྒྱུ་དེ་ད་བདེན་པ་ཡིན་ས་རེད་བསམ་ཡས་དེ་འདྲས་ཀྱི་ད་ཅིག་གོ་ནོར་ཐེབས་ནས་གནས་ཚུལ་ལོག་པ་དེ་འདྲས་ཕྱི་ལོགས་འགྲོ་བར་ཞིག་ན། ད་དེ་དངོས་གནས་ཁོ་རང་ང་ཚོས་ཀྱི་ཞེད་སྣང་ཚ་བོ་རེད་བསམ་གྱི་འདུག་དེའི་རྐྱེན་གྱིས་ད་འདི་འདྲའི་རིགས་ཀྱི་ད་ང་ཚོས་ཀྱི་རང་བཤེར་བྱེད་ཡས་ནས་རེད། ད་རང་བཤེར་བྱེད་ཡས་དེ་ཚོ་རྐང་བཙུགས་ནས་བོད་པ་དེ་ཚོ་ཞེ་པོ་དགའ་ནས་ནི་བྱེད་ཀྱི་ཡོད་མ་རེད་བ། ད་འདི་རྦད་ཨ་ཅེ་འུ་སྡུག་ཐོག་ནས་ད་སོ་སོ་བྱེད་རྒྱུ་ཅིག་ཆགས་ཀྱི་ཡོད་རེད་བ། ང་ཚོ་ཕྱི་ལོགས་ཞུ་གཏུག་ཅིག་རྒྱག་ནས་ཀྱི་གནས་ཚུལ་དགོས་རེད་བ། གནས་ཚུལ་མེད་ན་ང་ཚོ་ཞུ་གཏུག་རྒྱག་ཐུབ་མ་རེད་བ། བྱས་ཙང་གནས་ཚུལ་དེ་ཚོ་ཕྱི་ལོགས་མ་སླེབས་དུས་དཀའ་ངལ་ཞེ་པོ་ཅིག་འཕྲད་བསྡད་ཀྱི་ཡོད་རེད། ཕྱོགས་ཡོངས་ནས་དཀའ་ངལ་ཅིག་འཕྲད་ཀྱི་འདུག་ལགས། ལགས། དེ་ནས་འདི་ཅིག་བཀའ་འདྲི་ཞུ་འདོད་བྱུང་སོང་། ད་ཅིག་བོད་ནང་ལ་ཡོད་མཁན་བོད་མི་དེ་གས་ད་རང་བཤེར་དེ་རྒྱ་ནག་གཞུང་གི་གནོན་ཤུགས་ཅིག་འོག་ནས་ཡོང་གི་ཡོད་རེད། ཡིན་པ་ཡིན་ནའི་ད་རྒྱ་གར་གཙོས་པའི་རང་དབང་རྒྱལ་ཁབ་ནང་ཡོད་མཁན་བོད་མི་ཚོའི་ནང་ལོགས་ཡིན་ནའི་ད་རང་བཤེར་གྱི་འདི་གནོན་ཤུགས་དེ་རང་བཞིན་གྱིས་ཡོང་བསྡད་ཡ་ཅིག་ཆགས་ཀྱི་འདུག་མང་པོ་ཅིག་གིས་ཅིག་སྐད་འབོད་ཡིན་ནའི་རེད། དེ་པ་ཅིག་གཞུང་གི་མཛད་སྒོ་ཁག་ལ་མཉམ་ཞུགས་བྱེད་དུས་ཙམ་པ་ང་པར་མ་རྒྱག་རོགས་བྱེད། ང་དེ་བོད་ལ་སྤུན་ཀྱག་ཡོད་ལབ་ཡ་དེ་འདྲས་ཀྱི་གནས་ཚུལ་ཡོང་དུས་ཙམ་པ། ད་ཅིག་ང་ཚོ་རང་དབང་ལུང་པའི་ནང་ཡོད་པའི་བོད་མི་ཚོས་གནས་ཚུལ་དེའི་ཐོག་ལ་བསམ་བློ་གསར་པ་འདྲ་བོ་ཞིག་དང་གདོང་ལེན་ག་འདྲས་གནང་དགོས་ཡིན་ན། ལགས། ད་དེ་ཕྱི་ད་ནས་ད་ང་ཚོ་བཤད་ན་ཁག་པོ་ཅིག་རེད་ཤག་ད་ཅིག་སོ་སོ་ཚང་མ་བློས་བཏང་ནས་ད་ཅིག་རྒྱལ་ཁབ་དང་དེ་འདྲས་འཐབ་རྩོད་དོན་དག་ལ་འདི་འདྲ་འདི་ཚོ་དངོས་གནས་ཅིག་ དེ་འདྲས་ཡོང་མ་སྲིད་ཡ་ད་མ་རེད་དེ། ནས་དེ་ཚོ་ཅིག་ཁ་ཐུག་བཤད་དེ་ཁག་པོ་རེད་བསམ་གྱི་འདུག་མི་ལ་དེ་སོ་སོ་གི་སྒེར་གྱི་མི་ཚེ་ཅིག་ཡོད་དུས་ཙམ་པ་ལ་ཨ་ནི་ཕྱོགས་མང་པོ་ཅིག་ནས་བསམ་བློ་བཏང་དགོས་ཁེལ་གྱི་འདུག་ཨ། དེ་འདྲས་ལས་སླ་པོ་གང་མ་རེད་ཤག་དེ། དེ་སྙན་ཐོ་ནང་ལོགས་ལ་ང་ཚོ་གི་གསལ་པོ་སྟོན་དགོས་ཡ་དེ་ག་རེ་ལབ་ན། འདི་ང་ཚོ་གི་བོད་མི་གཅིག་པུ་དང་ད་ག་ནང་བཞིན་གྱི་བོད་ནང་ལོགས་ཀྱི་ཅིག་ད་དཀའ་ངལ་ཅིག་རེད་མི་འདུག་ད་འདི་ང་ཚོ་རྒྱ་ཆེ་ཅིག་རེད་ཤག་འདི་ག་རེ་ལབ་ན། ད་རང་དབང་ལུང་པ་ལ་དེ་གས་དེ་གས་ལ་ད་ཕ་གི་རྒྱ་མི་གི་གནོན་ཤུགས་དེ་འདི་བར་དུ་སླེབས་ཀྱི་འདུག་སོ་སོ་ཁ་བཙུམ་དགོས་ཁེལ་གྱི་ཡོད་རེད་བ། སོ་སོ་ཕ་མ་སྤུན་ཀྱག་ཡིན་ནའི་རེད། བོད་ལ་ཡོད་རྒྱུ་དེ་ཚོ་གི་བདེ་འཇགས་ཆེད་དུ་སོ་སོ་གི་ཁ་བཙུམ་དགོས་ཁེལ་གྱི་ཡོད་རེད་བ། རྒྱ་ནག་གཞུང་གི་ཞིབ་བཤེར་བྱས་ཀྱི་འཕྲུལ་ཆས་འདི་རིགས་འདི་ཨ་ནི་རྒྱལ་སྤྱིའི་ནང་ལོགས་ལ་ཚོང་ཆེན་པོ་ཞེ་པོ་ཅིག་རྒྱག་དུས་ཙམ་པ་ལ་ཨ་ནི་རྒྱལ་སྤྱིའི་ནང་ལོགས་ལ་ཨ་ནི་དམངས་གཙོའི་གི་སྤྱི་ཚོགས་མང་པོ་ཅིག་ལ་གི་དོ་ཕོག་ཆེན་པོ་ཅིག་འགྲོ་བསྡད་ཀྱི་འདུག་ཨ། བྱས་ཙང་འདི་ང་ཚོའི་རྒྱལ་སྤྱིའི་སྤྱི་ཚོགས་ངོས་ནས་འདི་རྒྱལ་སྤྱིའི་གི་དཀའ་ངལ་ཅིག་བརྩི་དགོས་ཡ་དེ་གལ་ཆེན་པོ་རེད་ཤག་དེའི་ཐོག་ནས་ང་ཚོ་བསམ་བློ་བཏང་ནས་མཉམ་རུབ་ཐོག་ནས་རྒྱ་ནག་གཞུང་ལ་གདོང་ལེན་བྱེད་ཡ་དེ་གལ་ཆེན་པོ་རེད་ཤག་འདི་ང་ཚོ་བོད་མི་གཅིག་པུ་གིས་ཐུབ་ཡ་དེ་འདྲ་དཀའ་ལས་ཁག་པོ་རེད་ཤག་ཡིན་ནའི་ད་འཕྲལ་སེལ་ཐོག་ནས་ད་ང་ཚོ་གི་ད་ལྟ་ང་ཚོ་གི་ད་དཀའ་ངལ་སེལ་ཡ་འགྲོ་ཡིན་ན། ད་ཅིག་བདེ་འཇགས་ངོས་ནས་ང་ཚོ་གི་དྲ་རྒྱ་བེད་སྤྱོད་ག་འདྲས་བྱེད་ཐུབ་ཀྱི་ཡོད་མེད་དང་དེ་ཚོ་ལ་ང་ཚོ་གོ་རྟོགས་སྤེལ་ཡ་དང་དེ་འདྲས་ད་ཚོགས་པ་མང་པོ་ཅིག་ད་ལྟ་བོད་པའི་གི་ཚོགས་པ་མང་པོ་ཅིག་འདིའི་ཐོག་ལ་དཀའ་ལས་རྒྱག་བསྡད་ཡོད་རེད། ཕྱག་ལས་གནང་གི་ཡོད་རེད། འདི་གས་འདི་ང་ཚོ་གི་ཤུགས་ཆེ་རུ་བཏང་ཡ་དང་། མ་ཟད་འདི་བོད་ཡིག་ཁོ་རང་ནང་ལ་བོད་སྐད་ནང་ལོགས་ལ་ཡང་གང་ག་ལ་གང་འཚམ་མང་ཙམ་ཅིག་མར་བཀྲམ་ཐུབ་ན་ཡག་པོ་ཡོད་རེད་བསམ་གྱི་འདུག་བོད་ནང་ལོགས་ལ་གོ་རྟོགས་སྤེལ་ཐུབ་ཡ་འདི་ཚོ་ཧ་ལས་པའི་གལ་ཆེན་པོ་རེད་བསམ་གྱི་འདུག་ག་ཅི་ལབ་ན་འཕྲུལ་ཆས་ཀྱི་ཡར་རྒྱས་འདི་ཚོ་མགྱོགས་པོ་ཞེ་པོ་འགྲོ་གི་འདུག་ཨ་ནི་དམིགས་བསལ་ད་ལྟ་འཕྲུལ་ཆས་གཅིག་པོ་མ་རེད། རྒྱ་ནག་གཞུང་གིས་འཐབ་ཕྱོགས་གཅིག་གྱུར་གྱི་མི་མང་པོ་ཅིག་སོ་པ་ཕྱི་ལོགས་ལ་བཏང་བསྡད་ཀྱི་ཡོད་རེད་བ། དེའི་གི་དཀའ་ངལ་ཆེན་པོ་ཅིག་ཆགས་ཀྱི་འདུག་དེང་སང་འཐབ་ཕྱོགས་གཅིག་གྱུར་དེ་དམིགས་བསལ་ཞི་ཅིན་ཕིང་ཁོ་རང་གི་འོག་ལ་འཐབ་ཕྱོགས་གཅིག་གྱུར་ལ་ད་དངུལ་མང་པོ་ཅིག་རག་བསྡད་ཀྱི་ཡོད་རེད། ཁོང་ཚོས་ཀྱི་སོ་པ་མང་པོ་ཅིག་ཕྱི་ལོགས་བཏང་བསྡད་ཀྱི་ཡོད་རེད། སྔ་མ་ཡིན་ན་འཐབ་ཕྱོགས་གཅིག་གྱུར་ལ་ཁང་ལ་འདི་ག་ཙམ་གྱི་དབང་ཆ་དང་འདི་ག་ཙམ་གྱི་འགྲོ་སོང་བཏང་ཡ་ཡོད་མ་རེད། ཡིན་ནའི་ཞི་ཅིན་ཕིང་གི་འོག་ལ་ཧ་ལས་པའི་གི་ཁོང་ཚོ་གི་ད་རྒྱ་ཆེ་རུ་བཏང་བྱས། ཨ་ནི་རྒྱ་སྐྱེད་བྱེད་བྱས། འདི་ལ་འགྲོ་སོང་མང་པོ་ཞིག་བཏང་ནས་ཕྱི་ལོགས་ལ་དེ་འདྲ་ད་འདི་གས་ལ་ང་ཚོ་གི་གཟབ་གཟབ་བྱེད་དགོས་ཡ་གལ་ཆེན་པོ་རེད་བསམ་གྱི་འདུག་ལགས། ད་ག་ནང་བཞིན་རྣམ་པ་ཚོའི་སྙན་ཐོ་ནང་ལོགས་ཡིན་ན་མཐའ་མ་དེ་དགོས་འདུན་བཏོན་པའི་ནང་ལོགས་ལ་གཅིག་རྒྱ་ནག་གཞུང་ལ་དགོས་འདུན་གཅིག་ནང་ལོགས་ལ་རྒྱ་ནག་གཞུང་གིས་ད་ལྟ་ལག་བསྟར་བྱེད་བཞིན་པའི་དྲ་རྒྱའི་བདེ་འཇགས་ཀྱི་རྩ་ཁྲིམས་དེ་ལ་འགྱུར་བ་ཞིག་བཏང་དགོས་འདུག་ཅེས་གསུངས་གནང་ཤག་ད་ཅིག་འགྱུར་བ་བཏང་དགོས་འདུག་ལབ་དུས་ཙམ་པ་ཏན་ཏན་དེ་ནོར་འཁྲུལ་ཅིག་ཡོད་པ་གསལ་པོ་རེད། བྱས་ཙང་རྒྱ་ནག་གཞུང་གིས་ད་ལྟ་ལག་བསྟར་བྱེད་བཞིན་པའི་དྲ་རྒྱའི་བདེ་འཇགས་ཀྱི་ཁྲིམས་དེ་ལ་ནོར་འཁྲུལ་ཅིག་དང་འགྱུར་བ་དེ་ག་རེ་བཏང་དགོས་ཡིན་ན། དེ་ནས་ལྟ་བར་བྱས་ན་དྲ་རྒྱ་བདེ་འཇགས་ལབ་ཡ་དེ་ཡག་པོ་རེད་བ། དྲ་རྒྱའི་ཐོག་ལ་བདེ་འཇགས་ཡོད་ན་ཡག་པོ་རེད་བ། མི་ཚང་མ་ལ་བདེ་འཇགས་དགོས་རེད་བ། སྲུང་སྐྱོབ་དགོས་རེད་བ་ཚང་མ་ལ། ཡིན་ནའི་རྒྱ་ནག་གཞུང་གིས་ད་ལྟ་བདེ་འཇགས་ལབ་ཡ་དེ་འདི་འགྲེལ་བཤད་ལོག་པ་རེད། ཁོ་རང་ཚོ་གི་དམར་ཤོག་ཚོགས་པ་གི་བདེ་འཇགས་སྐད་ཆ་བཤད་ཀྱི་ཡོད་རེད་བ། དྲ་རྒྱ་ཁོ་ལ། རྒྱ་ནག་གཞུང་གི་དྲ་རྒྱ་བདེ་འཇགས་ལབ་ཡ་དེ་ག་རེ་རེད་ལབ་ན། དྲ་རྒྱའི་གི་ད་ག་ལ་བདག་དབང་ལབ་ནས་ཁོང་ཚོས་གི་ད་ལྟ་ཨིན་ཇི་ནང་ལོགས་ཁོང་ཚོས་གི་Internet Sovereignty ལབ་ཀྱི་འདུག་ཨ། ད་འདི་ངས་ཏག་ཏག་ཅིག་བསྒྱུར་ཡོད་མེད་མི་ཤེས་ཏེ། ཨ་ནས་ད་གང་ཅི་འདི་བྱེད་དུས་ཙམ་པ་ལ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ས་མཚམས་ནང་ལོགས་ལ་ཨ་ནི་དྲ་རྒྱ་ག་འདྲས་ཅིག་དྲ་རྒྱ་སྤྱོད་པའི་གི་ད་ཅིག་ལས་ཀ་ག་འདྲས་ཅིག་ཡིན་པ་རེད་ཞེ་ནས་གི་འདི་གས་ཚང་མ་རྒྱ་ནག་གཞུང་གི་རྒྱ་ནག་གཞུང་ལ་ནས་ད་དམར་ཤོག་ཚོགས་པའི་གི་སྟངས་འཛིན་འོག་དང་དམར་ཤོག་ཚོགས་པའི་གི་སྲིད་ཇུས་དང་འདོད་པ་གཞིར་བཟུང་ཨ་ནི་ང་ཚོ་བྱེད་དགོས་ཡ། ཨ་ནི་ཁོང་ཚོས་གི་ད་ཅིག་འདི་ནོར་རེད་ཁྲིམས་འགལ་རེད་ལབ་ན་ཨ་ནི་དྲ་རྒྱ་ནང་ལོགས་འདི་བྱེད་མ་ཆོག་ཡ། དེ་འདྲ་ཡིན་དུས་ཙམ་པ་ལ་ཨ་ལས་ངེད་ལ་དྲ་རྒྱ་བདེ་འཇགས་ཀྱི་འགྲེལ་བཤད་ཁོ་ར་ཁོང་ཚོས་ཀྱི་ཏག་ཏག་ཅིག་བསྡད་ཡོད་མ་རེད་བསམ་གྱི་འདུག་ཁྲིམས་འདི་ནང་ལོགས་ད་ལྟ་ཉེས་པ་གཡོག་ཡ་བྱོས་ར། དྲ་རྒྱ་བདེ་འཇགས་ནང་ལོགས་ལ་ཨ་ནི་ཅིག་རྒྱལ་ཁབ་བདེ་འཇགས་ལ་གནོད་སྐྱེལ་ཡ་དང་སྤྱི་ཚོགས་ཀྱི་སྒྲིག་གཞི་གཏོར་བཤིག་བཏང་ཡ་དང་དེ་འདྲའི་ཚིག་ཁ་ཤས་བྱོས་ར། འདི་གས་ཚང་མ་འདི་ནང་ལ་བླུགས་ཡོད་རེད། ད་འདི་གས་དེ་ཁ་གསལ་པོ་བཅད་ཡོད་མ་རེད། ད་ལྟ་བོད་མི་མང་པོ་ཅིག་འཇུ་བཟུང་བྱས་ཡ་དེ་ཁ་གསལ་པོ་མེད་སྐྱོ་གི་ཉེས་པ་འདི་གའི་རིགས་ལ་ཨ་ནི་ཉེས་པ་མགོ་གཡོག་བྱས་ཨ་ནི་བཙོན་ཁང་ནང་ལོགས་བཏང་ཡ་དང་མནར་གཅོད་བཏང་ཡ་དང་དེ་འདྲ་བྱེད་ཀྱི་འདུག་ཨ། བྱས་ཙང་ག་ཁྲིམས་མང་པོ་ཅིག་ཁ་གསལ་པོ་མེད་དུས་ཙམ་པ་ལ་ཨ་ནི་ཁྲིམས་འདི་ལག་བསྟར་དེ་ལོག་པ་བྱེད་ཡ་དང་ཁྲིམས་ལ་འགྲེལ་བཤད་རྒྱག་སྟངས་དེ་ཨ་ནི་གཞུང་ཁོ་རང་གི་འདོད་པ་གཞིར་བཟུང་འགྲེལ་བཤད་རྒྱག་པའི་རྐྱེན་གྱིས་ཁྲིམས་ཁོ་རང་ལ་ཕྱི་གསལ་ནང་གསལ་ཡོད་མ་རེད། ཨ་ནི་ཅིག་གལ་སྲིད་ཁྱེད་རང་གི་ཉེན་རྟོག་པ་གི་བརྒྱུད་ནས་ཁྲིམས་ཁང་འདྲ་བོ་ཅིག་ལ་ཁྲིད་པ་རེད་ཞེ་ནས་ཀྱི་ཨ་ནི་ཁྲིམས་ཁང་ལ་ནི་ཁོ་ཁྲིམས་ཀྱི་རང་དབང་ནི་ཡོད་མ་རེད། ཉེན་རྟོག་པ་དེ་ཚོ་ནི་ག་རེ་བྱེད་ཀྱི་རེད། ཁོ་ཅིག་འཇུས་ཚར་ན་ནག་པོ་ནག་རྐྱང་རེད་ད། དེ་བྱེད་དུས་ད་ད་ལྟ་དྲ་རྒྱ་བདེ་འཇགས་འདྲ་བོ་བྱས་ནས་ཀྱི་དཀའ་ངལ་གཙོ་བོ་ཆེ་ཤོས་དེ་དེ་འདྲ་འདྲ་བོ་ཆགས་ཀྱི་འདུག་ལགས། ལགས་འོང་། དེ་ནས་ཚེ་འཛོམས་ལགས་མཐའ་མ་དེ་ང་དེ་ཅིག་བཀའ་འདྲི་ཞུ་གི་ཡིན། ད་ཅིག་ཨ་རི་གཙོས་པའི་རྒྱལ་ཁབ་མང་པོ་ཅིག་གིས་ད་ཅིག་ལྟ་སྲུང་ཡོ་བྱད་བཟོ་སྐྲུན་བྱས་རྗེས་རྒྱལ་སྤྱིའི་ཁྲོམ་རའི་ནང་ལ་ཚོང་འབྲེལ་བྱེད་དགོས་རེད། ཡིན་པ་ཡིན་ནའི་ད་ལྟ་རྣམ་པ་ཚོས་དེ་སྙན་ཐོའི་ནང་ལོགས་ལ་ད་ཅིག་རྒྱ་ནག་ནས་བཟོ་སྐྲུན་བྱས་བཞག་པའི་ལྟ་སྲུང་ཡོ་བྱད་དེ་གས་རྒྱལ་སྤྱིའི་ཁྲོམ་རའི་ནང་བཙོང་པའི་སྐབས་སུ་རྒྱལ་སྤྱིའི་ངོས་ནས་དེ་ལ་དོགས་ཟོན་གནང་དགོས་འདུག་ཅེས་གསུངས་གནང་གི་འདུག་དེ་ནས་བཙུན་པ་ད་ཅིག་རྒྱ་ནག་གིས་བཟོ་སྐྲུན་བྱས་པའི་ད་ལྟ་སྲུང་ཡོ་བྱད་དེ་གས་ལ་དོགས་ཟོན་བྱེད་དགོས་ཀྱི་རྒྱུ་མཚན་རུ་ད་ཞན་ཆ་ག་རེ་ཡིན་ན། སྤྱིར་བཏང་ནས་གཞུང་མང་པོ་ཅིག་གིས་བྱེད་བསྡད་ཡོད་རེད། ཅིག་ག་ལབ་དགོས་རེད། མི་མང་གིས་ད་ག་ལབ་དགོས་དོགས་ཟོན་བྱེད་ཡ་ཡིན་ནའི་རེད། ཨ་ནི་མང་ཆེ་ཅིག་དེ་བྱེད་དགོས་ཡ་དེ་ག་རེ་ལབ་ན་དངོས་གནས་ཁོ་ར་རྒྱལ་ཁབ་ཀྱི་བདེ་འཇགས་ཆེད་དུ་བྱེད་དགོས་རེད། རྒྱལ་ཁབ་ནང་ལོགས་ལ་དཀའ་ངལ་གང་བྱུང་མང་བྱུང་འཕྲད་སྲིད་ཀྱི་རེད་བ། མི་མང་ལ་སྲུང་སྐྱོབ་བྱེད་ཡས་ཀྱི་གཞུང་གི་ལས་འགན་རེད། ཡིན་ནའི་རྒྱ་ནག་ལ་དམིགས་བསལ་རྒྱ་ནག་གཞུང་ལ་ད་རྒྱལ་སྤྱིའི་ནང་ལོགས་ལ་ད་ང་ཚོ་ཚོགས་པ་གཅིག་པུ་མ་རེད། རྒྱལ་སྤྱིའི་ནང་ལོགས་ལ་ད་མང་པོ་ཅིག་གིས་ད་ལྟ་སེམས་འཚབ་བྱེད་དགོས་ཡ་དེ་ག་རེ་ལབ་ན། རྒྱ་ནག་གི་ལོ་རྒྱུས་ལ་ང་ཚོ་གིས་ལྟ་ནས་ང་ཚོས་གིས་ལྟ་དུས་ཙམ་པ་ལ། མང་པོ་ཅིག་ཁོང་ཚོ་གིས་བེད་སྤྱོད་ལོག་པ་ཅིག་བྱེད་བསྡད་ཡོད་རེད་བ། ད་ག་ནང་བཞིན་གྱི་ད་ལྟ་རྒྱ་ནག་གཞུང་གི་ད་སྒྲོམ་གཞི་མ་བཟོ་ནས་ཅིག་ལྟ་དུས་ཙམ་པ་ལ། རྒྱ་ནག་གཞུང་གི་ད་ལས་ཀ་བྱེད་སྟངས་ཚོ་དམར་ཤོག་ཚོགས་པའི་གི་ད་ཚང་མ་ལོ་ད་ག་ལབ་དགོས་རེད། ག་ལབ་དགོས་རེད། དབང་ཆ་གཅིག་སྡུད་འདྲ་བོ་བྱས་ནས་ད་ལྟ་བར་དུ་བསྡད་བསྡད་ཡོད་རེད། འདིའི་རྐྱེན་གྱིས་གལ་སྲིད་ཁོང་ཚོའི་གི་ལག་པ་ལ་འཕྲུལ་ཆས་འདི་སླེབས་པ་རེད་ཞེ་ན། འདི་དངོས་གནས་ཁོ་ར་བཟང་སྤྱོད་ཀྱི་ཐོག་ནས་བེད་སྤྱོད་བྱེད་ཀྱི་མ་རེད་ད་ཟེར་ལབ་ནས། ད་འདི་དངོས་གནས་ཁོ་ར་ངས་ཀྱི་འདི་ནོར་ཡོད་མ་རེད་བསམ་གྱི་འདུག་ང་ཚོས་ཀྱི་ད་ལྟ་བར་དུ་ལོ་སྟོང་ཕྲག་འདི་ནང་ལོགས་ལ་མཐོང་རེད་བ། རྒྱ་ནག་གཞུང་ལག་པ་ལ་གལ་སྲིད་ཅིག་སླེབས་པ་རེད་ཞེ་ན། འཕྲུལ་ཆས་དང་ཕན་ཐོགས་ཡ་ཅིག་སླེབས་པ་རེད་ཞེ་ན། འདི་ཁོང་ཚོས་བེད་སྤྱོད་ལོག་པ་བྱེད་ཡ་ཡིན་པ་ད་གཏན་འཁེལ་རེད་ད། དེའི་རྐྱེན་གྱིས་ད་ད་ལྟ་ང་ཚོ་སྙན་ཐོ་བཏོན་དགོས་ཡ་དེ་རྒྱུ་མཚན་ད་ག་རང་རེད། འདིའི་ནང་ལོགས་ལ་ཡི་ད་བོད་མི་ཁ་ཤས་ཅིག་ལ་བཅར་འདྲི་བྱས་ཡོད་རེད། ཁོང་ཚོས་ཀྱི་དཀའ་ངལ་འཕྲད་རྒྱུ་དེ་ལ་ལྟ་དུས་ཙམ་པ་ལ་དངོས་གནས་ཁོ་ར་བེད་སྤྱོད་ལོག་པ་བྱེད་ཀྱི་འདུག་བ། ད་དཔེར་ན་ཆ་བཞག་ན་ད་ལྟ་མི་གི་དཔེར་ན་ཆ་བཞག་ན་རིགས་རྒྱུད་ཀྱི་ད་ལྟ་ཅིག་ཁོ་ཚོས་ཀྱི་DNAལབ་ཀྱི་འདུག་ཁོ་ཚོས་ཀྱི་དེ་འདྲའི་མ་ལག་དེ་འདྲའི་ཁོང་ཚོས་བཟོ་གི་ཡོད་རེད་བ། དེ་རྒྱལ་ཁབ་མང་པོ་གི་གཞུང་གིས་སྤྱིར་བཏང་ནས་དེ་འདྲའི་བཟོ་གི་ཡོད་རེད། འདི་ལ་ཁོང་ཚོས་ཀྱི་བདེ་འཇགས་དང་དེ་འདྲའི་གི་རྐྱེན་གྱིས་བཟོ་གི་དེ་ཡོད་རེད། དེ་ཡིན་ན་བོད་ནང་ལོགས་ང་ཚོས་ཀྱི་དེ་འདྲའི་བཟོ་དུས་ཙམ་པ་སྐད་རྒྱག་དགོས་ཡ་དེ་རྒྱུ་མཚན་དེ་ག་རེ་ལབ་ན། བོད་ལ་དངོས་གནས་ཁོ་ར་དམ་དྲག་ཤུགས་ཆེན་པོ་ཡོད་དུས་ཙམ་པ། ད་དུང་ད་ད་ལྟ་ཁོང་ཚོས་ཀྱི་དེ་འདྲའི་འཕྲུལ་ཆས་བརྒྱུད་ནས་མིག་གི་ད་ག་ཚོད་མིག་གི་ཚོན་ཁྲ་ག་རེ་རེད་ཤག་ལབ་ཡ་ད་མཛུབ་གུ་གི་དེ་འདྲའི་ཅིག་ཡོད་རེད་བ། ད་རི་མོ་དེ་ཚོ་ག་རེ་ཡིན་པ་ད་ཚང་མ་དེ་ཚོ་ཧ་གོ་དགོས་ཡ་དེ། ཁོ་ཚོས་ཀྱི་ད་བེད་སྤྱོད་ལོག་པ་བྱེད་ཡ་ཡིན་པ་ད་ཏན་ཏན་རེད་ལ། འདི་བྱས་ཙང་ཀ་ཉེན་ཁ་དང་དཀའ་ངལ་དེ་སྔོན་ནས་མ་སླེབས་སྔོན་ལ་ང་ཚོས་ཀྱི་ཉེན་བརྡ་བཏང་དགོས་ཡ་དང་། འདི་ལ་ང་ཚོས་ཀྱི་ཉེན་བརྡ་བཏང་བའི་ཐོག་ནས་གདོང་ལེན་ག་རེ་ག་རེ་བྱེད་ཐུབ་ཡ་དོ། འདི་ང་ཚོ་རེ་བ་བྱས་ནས་ད་ལྟ་ད་ཅིག་ཁྱབ་བསྒྲགས་བྱེད་ཡ་དེ་ཚོ་ཉམས་ཞིབ་བྱེད་ཡ་དེ་ཚོ་ད་ག་རང་རེད་ལགས། ལགས་འོང་། ཨ་ནི་ཚེ་རིང་མཚོ་མོ་ལགས་ད་རིང་དུས་ཚོད་བཏོན་གནང་བྱས་ང་ཚོ་ཀུན་གླེང་གི་ལས་རིམ་འདིའི་ཐོག་ཕེབས་པར་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་གི་ཡིན། ཐུགས་རྗེ་ཆེ་གནང་།